ཨི་རན་ནས་དེ་འདྲའི་མི་70་80་ཅིག་ཚོང་པ་དེ་འདྲ་ཡོང་གི་ཡོད། ཁོ་ཚོ་དེང་སང་དཔེ་དེ་ཕ་གི་ནང་ལ་ཚོང་འདི་ཚོ་ཡག་པོ་འགྲོ་ལ་མ་འགྲོ་བྱས་དེ་འདྲ་བྱས་ནས་ཊེན་ཤན་ཡོད་དེ་དཀའ་ངལ་ཡོང་འདུག་བ་མི་ཟེར་གི་འདི། དེ་འདྲ་ཡོད་དེ་གི་མང་པོ་བྱུང་གི་དེ་ཉི་མ་ཕྱེད་ཀ་ཅིག་བཤད་རོགས་ཟེར་གི་འདུག་ངས་ཅིག་བཤད་ཀ་བྱས་རེད། བཤད་ཀ་བྱས་ནས་དེ་ནི་དེ་རྗེས་ལ་དྲི་བ་དྲིས་ལན་དུས་ཚོད་ཅིག་ཡོད་རེད། ངས་ཁོང་ཁྲོ་ད་ལྟ་ལབ་ཡས་དུས་ཚོད་ཁོང་ཁྲོ་ཉེས་དམིགས་དུས་ཚོད་བཤད་ཀ་བྱས་རེད། དེའི་ནང་ལ་ཨི་རན་གི་མི་ཞིག་འདུག་ཁོ། ང་ཁོང་ཁྲོ་ཟ་བོ་ཞེ་པོ་ཅིག་ཡོད་ཟེར། ཁོང་ཁྲོ་ཟ་ཟེར་བའི་རྗེས་ལ་ངས་གཞུ་རྐྱང་མ་གཏོགས་བསམ་བློ་གཉིས་པ་བཏང་གི་ཁོ་རང་མེད་ཟེར། ངའི་གཤིས་ཀ་དེ་འདྲ་ཅིག་རེད་ཟེར། ཨ་ནི་ཁྱེད་རང་ག་རེ་གསུང་ཡས་ཡོད་ཟེར། ད་ང་ལ་ཅིག་ག་ལབ་ཡས་མེད་ཟེར་ལབ་ཡིན། ཁྱོད་རང་གཞུ་རྐྱང་བྱས་ཟེར་ལབ་ཡིན། ཨ་ནི་ཧ་གོ་ཡོང་གི་རེད་ལབ་ཡིན། དེ་རེད་བ། ང་ཚོ་མིས་ལབ་དུས་མ་ཉན་བྱས། ཨ་ནི་སོ་སོ་སྣ་ཁུག་བརྡབ་དུས་གཞི་ནས་བོད་ལ་དེ་འདྲའི་སྐད་ཆ་ཅིག་ཡོད་རེད། ལོ་གཞོན་གཞོན་ཅིག་ག་དུས་ཡིན་ན་དཔེ་དེ་རྒྱག་རེས་རྐྱང་རྐྱང་བརྒྱབ་ནས། ཨ་ནི་གྲི་བརྒྱབ་ནས་མི་དེ་འདྲས་བསད་དེ་འདྲས་བྱས་ནས། དཔེ་དེ་དེ་ནས་ཁོ་དཔའ་བོ་འདྲ་བོ་ཅིག་བརྩིས་ནས་ཁོ་རང་ཁོ་རང་། ཨ་ནི་ཁོ་རང་ཅིག་ག་རེ་ཟེར་དགོས་རེད་ད། དཔའ་བོ་ཡིན་པའི་བཟོ་འདྲ་བོ་ཅིག་བརྩིས་ནས། ད་དེང་སང་འདི་གཡས་གཡོན་འདི་ལ་ཨ་མའི་བུ་ཐུག་གི་ཁོ་རང་མི་འདུག་ཨ་ནི་ཕ་མ་གཉིས་ཀྱིས་ད་དེ་འདྲས་རང་མ་བྱེད། ཉི་མ་གཅིག་ཨ་མའི་བུ་ཐུག་གི་རེད་ད་ཟེར་ལབ་རེད། ཡང་ཁོ་དེ་བ་གཅིག་ཕྱིན་གཅིག་ལ་ཉེས་རྡུང་བཏང་རེད་བ། ཡང་ལོག་ཡོང་གི་རེད་ཟེར། ཨ་མའི་བུ་ཐུག་གི་མི་འདུག་ཉི་མ་གཅིག་མི་གཞན་དག་ཅིག་ལ་དེ་འདྲས་བྱེད་ག་ཅིག་ཕ་གིས་འདི་ཚུར་གྲི་གཞུས་འདུག་བ། གྲི་གཞུས་ནས་དཔེ་དེ་དེ་ཚོ་པུ་ར་རེད་དེ་རྒྱུ་མ་རྒྱུ་མ་མར་ཐོན་ནས། རྒྱུ་མ་ལག་པའི་སྒང་ལ་འཁྱེར་ཡོང་ནས། ད་དེ་རིང་ཨ་མའི་བུ་ཐུག་སོང་ལབ་རེད་ཟེར། དེ་དེ་རེད། ད་འགྲོ་ས་ཡོད་མ་རེད་དྲང་པོ་བཤད་ན། འོ་དེ་འདྲ་ཡིན་དུས་དུས་ཚོད་ཀྱི་སོ་སོའི་བསམ་བློ་དཔྱད་པ་བྱས་དང་། དཔྱད་པ་བྱས་དང་། དཔེར་ན་ད་ལྟ་ངས་ཁོང་ཁྲོ་བཤད་ཀྱི་བསྡད་ཡོད་རེད་བ། ད་མྱོང་ཚོར་སྟངས་འཛིན་ཟེར་དེ་ད་ཆོས་ལུགས་མ་བསྟེན་བཟང་སྤྱོད་ཤེས་དགོས་རེད་ད་ཤེས། བྱས་ཙང་མྱོང་ཚོར་སྟངས་འཛིན། དཔེར་ན་ཁོང་ཁྲོ་ཟེར་བ་ཅིག་ན་སངས་རྒྱས་ཀྱི་གསུང་རེད། རྒྱལ་བ་རིན་པོ་ཆེའི་གསུང་རེད། འདི་བྱས་ནས་ཡག་པོ་རེད་དེ་འདི་གཅིག་པུ་ཕན་གྱི་མ་རེད། སོ་སོ་རང་གིས་དཔྱད་པ་བྱས་ནས། ད་གིན་ངས་ལབ་པ་ནང་བཞིན་ནས་ཁོང་ཁྲོ་དངོས་གནས་ཡག་པོ་འདུག་ན་ལངས་དགོས་རེད། རྒྱུན་རིང་པོ་བེད་དེ་ཡག་པོ་འདུག་ན་ཡག་བསྟན་ཆོག་རེད་བ། སོ་སོ་ཁོང་ཁྲོ་ལ་ཡང་དྲང་པོ་བྱེད་དགོས་རེད་བ། རེད་བ། དང་པོ་ནས་སྡུག་ཅག་རེད་ཟེར་ཁོ་ཕུད་མ་བཞག་བྱས། རེད་བ། ད་འདུག་བརྟག་དཔྱད་བྱས་དང་། ངས་གཅིག་ལབ་དགོས། གཞན་དག་ཨ་ནི་ཁྱེད་རང་ཚོ་བརྟག་དཔྱད་བྱེད་ཆོག་རེད་བ། ཞོགས་ཀས་སྔ་པོ་ནས་ཡར་ལངས་ནས་ད་དེ་རིང་ང་ཁོང་ཁྲོ་ཟ་གི་ཡིན་ད་ཟེར་བྱས་ནས་འཆར་གཞི་བཏིང་ནས་འགྲོ་མཁན་ཡོད་རེད་པས། ཡོད་རེད་པས། ཡོད་མ་རེད་བ། ག་རེ་བྱས་ནས། ང་ཚོ་ཏོག་ཙམ་ཧ་གོ་གི་ཡོད་རེད། ཁོང་ཁྲོ་ཡག་པོ་མིན་པ། ཡག་པོ་མིན་པ་ཏོག་ཙམ་ཧ་གོ་གི་ཡོད་པའི་རྟགས་རེད། ད་ཡིན་ན་ཡང་ཨ་ནི་ཉིན་མོ་ལས་ཀ་བྱེད་པ་དུས་ཅིག་ལས་ཀ་བྱེད་སའི་རོགས་པ་དེ་མི་ཁྱད་མཚར་དེ་འདྲས་ཐུག་ཡས་འདྲ་བོ། སོ་སོ་ཏོག་ཙམ་ཅིག་ཐང་ཆད་བསྡད་ཡོད་བཟོ་འདྲ་བོ་དེ་འདྲས་བྱས་ནས་ད་འདི་ཡོང་གི་རེད་བ། ཡང་ཁོང་ཁྲོ་ལངས་ནས་རྒྱག་རེས་རྒྱག་པ་དེ་འདྲས་ཡོང་གི་རེད་བ། ད་འདི་བྱུང་ནས་འདི་རྗེས་ལ་དགོང་དག་མར་ནང་སླེབས་ཚར་ནས། དེ་རིང་ང་དཔེ་ལས་ཀ་བྱེད་ས་ལ་ཁོང་ཁྲོ་ཞེ་པོ་ཅིག་ལངས་སོང་། རྒྱག་རེས་ཞེ་པོ་ཅིག་བརྒྱབ་ཡིན། དེ་རིང་ཉི་མ་འདི་སྐྱིད་སེ་བྱུང་ཟེར་མཁན་ཡོད་རེད་པས། Today I was very angry, I fought with somebody, I really enjoyed the day ཟེར་མཁན་ཡོད་རེད་པས། མི་འདུག་ག་དེ་རེད་ད། མ་སྐྱིད་པ་ཆགས་འདུག་ག་ཨ་ནི་ཉིན་མོ་རྒྱག་རེས་རྒྱབ་པ་མ་ཟད་དགོང་དག་འདི་རྒྱག་རེས་རྒྱབ་ཕྱོགས་འདི་བློ་ལ་འཁོར། ཕར་ཕྱོགས་ཀྱི་ཚིག་སྡུག་ཅག་ལབ་ཕྱོགས་དེ་ཚོ་ཡང་ཡང་བསམ་བློ་བཏང་། ཨ་ནི་གཉིད་ཡང་མ་ཁུག་བྱས་ཕར་ཨ་ལོག་རྒྱབ། ཚུར་ཨ་ལོག་རྒྱབ་བསྡད་འདུག་དགོས་ཡ་ཡོང་གི་འདུག་ག་སྡུག་གྱོང་རེད་བ་ཚང་མ། དྲང་པོ་བཤད་ན། ངས་ནམ་རྒྱུན་ལབ་བསྡད་ཀྱི་ཡོད། ང་ཚོ་གཅིག་བུ་ཡིན་ན་རེད། བུ་མོ་ཡིན་ན་རེད། སྟར་སུ་དོ་པོ་གཅིག་ནི་དགོས་ཀྱི་འདུག་བ་ཚང་མ་ལ། དགྲ་དེ་ཚོ་རྒྱུག་ཤད་འདྲ་བོ་རྒྱབ་ག་བྱས། མདུང་དེ་ཚོ་ལ་གཅིག་བྱ་གི་བྱུག་གི་འདྲ་བོ་བྱེད་ག་བྱས། གཅིག་ད་ང་བཟོ་ལྟ་ཡོད་གི་ཡག་པོ་གཅིག་དགོས་ཀྱི་འདུག་བ། ད་རྒྱན་ཆ་དེ་ཚོ་ཚང་མ་བཏགས། གསེར་གྱི་ཨ་ལོང་དང་ག་རེ་ན་བཏགས། དེའི་རྗེས་ལ་ཨ་ནི་ཁོང་ཁྲོ་ཟ་འདུག་གི་འདུག་ཨ་ནི་ཧེན་སམ་ཟེར་ཏེ་བིའུ་ཊི་ཟེར་གི་ཡོད་ཁོ་རང་ཡོད་མ་རེད། དེ་འདྲའི་བསམ་བློ་བཏང་། སྐྱབས་མགོན་རིན་པོ་ཆེ་བལྟས་དང་། ལྟག་གཡས་གོན་གེ་གེ་ཡོད་མ་རེད། ཐུགས་དཔེ་སྤྲོ་བོ་བྱས། སེམས་པ་བཟང་པོ་བྱས། ཨ་ནི་ཞལ་ནས་དཔེ་དེ་འདི་ག་རེ་ཟེར་བ་རེད། འཛུམ་མི་ལེ། དགུང་ལོ་ད་90་ཕེབས་འགྲོ་གི་ཡོད་རེད། ད་དུང་གཞན་དག་སྙིང་རྗེ། ད་འདི་ཚོ་ང་ཐུག་ག་ཡོང་གི་ཡོད་རེད། འདི་ཚོ་ལ་ཅིག་རོགས་པ་ཅིག་བྱེད་ཐུབ་ན་བསམ་ནས། དེ་དཔེ་དེ་ད་མི་སྟོབས་འདྲ་འདི་ད་ལྟ་ཡང་ཐུག་བསྡད་ཀྱི་འདུག་བ། དེ་འདྲས་ཀྱི་ནང་ལོགས་ལ་ད་བྱམས་སྙིང་རྗེ་དང་དེ་འདྲས་ཡོད་དུས་ད་མི་ག་ཚོད་ཙམ་ལ་ཕན་ཐོགས་འདུག་རེད་བ། ང་ཚོ་མི་ཞིག་ལོ་60་70་ཡར་རྒས་ཡོང་དུས་དགའ་རོགས་གོ་གོ་ཆགས་འགྲོ་གི་འདུག་བ། དེ་འདྲས་ཀྱི་ད་ནང་བསམ་བློ་གི་ཁྱད་པར་ཞེ་པོ་ཅིག་འདུག་བ། རེད་བ། ཞེ་པོ་ཅིག་ད། ད་དཔལ་འབྱོར་ལ་ཆ་བཞག་ན་ད་ག་རང་རེད་ད། འཕྲོད་བསྟེན་བྱས། དཔལ་འབྱོར་ལ་ཆ་བཞག་པ་ཡིན་ན་ཡང་། ཁོང་ཁྲོ་ཟ་བའི་རྐྱེན་གྱིས་ཨ་མི་རི་ཀའི་ལུང་པ་ནང་ལོགས་ལ་ལོ་གཅིག་ལ་ཌོ་ལར་ཐེར་འབུམ་མང་པོ་འཕྲོ་བརླག་འགྲོ་གི་ཡོད་རེད་ཟེར་གོ་རེད། དེབ་ཡོད་ང་ལ་དེ་འདྲ། དེབ་ནང་ལ་བྲིས་འདུག་བ། ཌོ་ལར་ཐེར་འབུམ་མང་པོ་ཁོང་ཁྲོ་རྐྱེན་གྱིས་རྒྱལ་ཁབ་ལ་གྱོང་རག་གི་ཡོད་རེད་ཟེར་གོ་རེད། དེ་ག་རེ་རག་གི་ག་རེ་བྱས་ནས་རག་གི་རེད་ཟེར་ན། ཁོང་ཁྲོ་བྱས་ནས་རྒྱག་རེས་བརྒྱབ་ནས་དེང་སང་ཚགས་པར་ནང་ཐོན་གྱི་འདུག་བ། སྤུ་གུ་ཆུང་ཆུང་དེ་འདྲས་ཀྱིས་གྲི་མེ་མདའ་གཞུས་གྲི་གཞུས་ནས་བསད་རེས་བཏང་རེས་ཟེར་ཡ་འདྲ་བོ། ཨ་ནི་མོ་ཊ་བཏང་དུས་རླུང་ལངས་ནས་བརྡབ་ཡས་བཟོ་འདྲ་བོ་ད་རེད་བ། དེ་འདྲས་ཅིག་ད་ཅིག་བསྡོམས་ཡོང་དུས་ཐེར་འབུམ་མང་པོ་འཕྲོ་བརླག་འགྲོ་གི་རེད་ཟེར་གོ་རེད། བྱས་ཙང་ང་ཚོ་རྒྱལ་ཁབ་ཀྱི་དཔལ་འབྱོར་ལ་ཡིན་ན་དཔེ་དེ་གྱོང་གུད་ཆེན་པོ་རེད། དེ་ཚོ་དེ་ཆ་ཚང་བསམ་བློ་བཏང་དགོས་རེད་ང་ཚོ། ད་འདི་བྱས་ན་ཁྱོད་རང་ཐར་པ་ཐོབ་ཀྱི་རེད། ཐམས་ཅད་མཁྱེན་པ་ཐོབ་ཀྱི་རེད། འདི་ལྟར་ལབ་ཆོག་གི་རེད་དེ། དེ་ཡང་ཏོག་ཙམ་མཐོང་ཡས་མེད་མཁན་སྐད་ཆ་ཆགས་འགྲོ་གི་འདུག་བ། ད་འདི་སི་ལར་ནིང་བཤད་དུས་མཐོང་ཡས་ཡོད་མཁན་སྐད་ཆ་བཤད་དགོས་རེད་སྔོན་ལ། རང་གི་ཁྱིམ་ཚང་གི་བདེ་སྐྱིད། སོ་སོ་གཟུགས་པོ་གི་བདེ་ཐང་། རྒྱལ་ཁབ་ཀྱི་དཔལ་འབྱོར། འོ་ད་ག་རེའི་ཐོག་ལ་ཡིན་ན་ཡང་ཅིག་ཁོང་ཁྲོ་དང་འདོད་ཆགས་དང་ཞེ་སྡང་དང་དེ་ཚོ་ཤུགས་ཆུང་རུ་བཏང་ནས་བྱམས་པ་དང་སྙིང་རྗེ་དང་འཆམ་མཐུན་དང་བཟོད་བསྲན་དང་དེ་ཚོ་ག་ཚད་བྱས་ན་སོ་སོ་སྐྱིད་པ། རང་སྐྱིད་པ། གཞན་སྐྱིད་པ་རེད་བ། སྤྱི་ཚོགས་ཡར་རྒྱས་འགྲོ་བ། དཔེར་ན་ང་ཚོ་བོད་པའི་སྤྱི་ཚོགས་ཆུང་ཆུང་རེད་དེ། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་བྱས། ང་ཚོ་དེའི་འོག་ལ་ད་གང་ཐུབ་ཐུབ་བྱས་ནས་ཁ་ནས་མ་མཐའ་ལ་ཡང་ཁ་ནས་སྙིང་རྗེ་སྙིང་རྗེ་ཟེར་ཡས་ཅིག་བྱས། ཨ་ནི་ལས་ཀ་བྱེད་དུས་གང་ཐུབ་ཐུབ་བྱེད་དགོས་རེད་བ། སྙིང་རྗེ་བྱེད་དུས་ང་ཚོ་སྤྱི་ཚོགས་འདི་ཚགས་ཚུད་ཐག་ཆོད་ཅིག་ཆགས་ཡོང་གི་འདུག་བ། དེའི་བཀའ་དྲིན་རེད་ད། ང་ཚོ་ངོམ་ཡས་མང་པོ་ཡོད་རེད་ད་བོད་པའི་སྤྱི་ཚོགས་ནང་ལ། དཔེར་ན་ངས་ལབ་གི་ཡོད། གངས་ཅན་སྐྱིད་གཤོངས་ལ་ཡིན་ན་ཀོ་རབ་ཤན་ཧ་ལམ་མེད་པ་འདྲ་བོ་རེད་བ། ད་མཚམས་མཚམས་གཅིག་ཟེར་གཉིས་ཟེར་འདི་ད་གོ་ཡོང་གི་འདུག་མ་གཏོགས་གི་སྤྱིར་བཏང་གངས་ཅན་སྐྱིད་གཤོངས་གཡས་གཡོན་ཁོ་རང་ལ་ཀོ་རབ་ཤན་ཟེར་སྡུག་ཅག་དེ་འདྲའི་ག་ཡེ་གོ་ཡས་མེད་པ་ལོ་སྟོབས་ན་དེ། དེ་ཚོ་གཟི་བརྗིད་རེད་བ། དེ་གི་ད་དངུལ་འདྲ་བོ་བྱས་ན་ག་ཚོད་ཙམ་གསོག་འཇོག་བྱས་ཡོད་རེད། རེད་བ། ཨ་ནི་ཆུང་ས་ནས་ཆ་བཞག་ན་དཔེར་ན་གཞུང་གི་སྨྱུ་གུ་དང་གཞུང་གི་ཤོག་གུ་འདྲ་ཅན་ཡིན་ན་ཡང་གཞུང་གི་རེད་ཟེར་ནས་གང་བྱུང་མང་བྱུང་བེད་སྤྱོད་མ་བཏང་ཡས། ཡིན་གཅིག་མིན་གཅིག་བཏང་དགོས་ན་མ་གཏོགས། རེད་བ། དེ་འདྲས་ད་སྐྱབས་མགོན་རིན་པོ་ཆེ་རང་གིས་དེ་འདྲས་ལག་ལེན་བསྟར་རྒྱུ་ལོ་རྒྱུས་མང་པོ་ཡོད་རེད། ཐེངས་མ་གཅིག་ང་ཚོ་དྲུང་ཆེ་བློ་བཟང་སྦྱིན་པ་ལ་ཡར་སྙན་སེང་ཞུ་ཡས་ཅིག་ཤོག་གུ་དེ་འདྲས་ལིང་ལིང་ཅིག་སྒང་ལ་ཐོ་ཅིག་བརྒྱབ་ནས་འགྲོ་དུས། ཁྱོད་རང་དེ་ལབ་ཡས་དེ་རེད། དེ་ཤོག་གུ་ཆེན་པོ་དེ་འདྲས་འཕྲོ་བརླག་བཏང་ནས་ག་རེ་བྱེད། ཤོག་གུ་ཆུང་ཆུང་ཅིག་སྒང་དེ་བྲིས་ན་འགྲིག་གི་རེད་བ། དེ་འདྲས་ཡོད་རེད། ད་ག་ནང་བཞིན་གྱི་ཕྱི་རྒྱལ་སྡེ་བ་ལ་ད་མགྲོན་ཁང་ཡག་པོ་དེ་འདྲའི་ནང་བཞུགས་ཀྱི་ཡོད་དུས་མགྲོན་ཁང་ནང་ལོགས་ལ་དེ་བ་ཐི་ཊབ་འདུག་བ། ཕར་ཉལ་ནས་རྒས་ས་དེ་འདྲ་འདུག་བ། རྩ་ནས་ཆབ་དེ་འདྲ་བཞེས་ཀྱི་མི་འདུག་བ། བ་ཐི་ཊབ་ནང་ལ་ཆུ་དེ་ཏག་ཏག་བླུགས་ནས་དེ་འདྲ་དེ་ཁྲུས་ས་སོང་ན་འདི་ཆུ་ཚང་མ་འཕྲོ་བརླག་རེད་བ། དེ་འདྲ་བྱས་རེད་བ། ཨ་ནི་ཕར་ཚུར་ཕེབས་དུས་ལམ་སང་གློག་དེ་ཚོ་བསད་ནས་ཕེབས་དགོས་རེད་མ་གཏོགས་ཀྱི། གློག་དེ་ཚོ་སྤར་ནས་འགྲོ་གི་མ་རེད་ད། ཡང་ཆིབས་ཞབས་གཅིག་སྐབས་ལ་བཀའ་མོལ་འདི་བྱུང་ཡོད་རེད། ས་ཆ་ཅིག་གཞན་དག་ཅིག་ལ་མཛད་རིམ་ཅིག་ལ་ཕེབས་དགོས་ཀྱི་ཡོད་ཟེར་བ། ཕེབས་དུས་ནི་འདུག་སེ་མར་ཕྱི་ལོགས་ཐོན་ཡོང་དུས། ཆིབས་ཞབས་གཅིག་གི་ཁང་པ་ནང་ལ་གློག་བསད་མེད་པ་དེ་སྐུ་མདུན་གྱིས་གཟིགས་འདུག་བ། ཁྱེད་རང་ཕ་གི་ཁང་པ་གློག་བསད་མི་འདུག་བ། གསུངས་འདུག་བ་ལམ་སང་། ད་ང་ཚོ་ཁོ་ཁང་པའི་གི་འགྲོ་སོང་དེ་ཚོ་ནི་སྟེར་གི་ཡོད་རེད་ད། ངས་ཨོ་སི་མེད་འགྲོ་བསམ་ནས་ལས་སོང་ཟེར་ཞུས་འདུག་བ། ཨ་ནི་ཁོས་དངུལ་ཏོག་ཙམ་བསགས་པ་ལ་ཁྱོད་རང་ག་རེ་ཕྲག་དོག་ཟེར་འདུག་དེ་ག་རེ་བྱས་ན་སྤྱི་པ་ལ་གྱོང་རག་རེད་བ་ཟེར་འདྲ་བྱས་ན་བསད་བཅུག་འདུག་བ། དེ་འོ་དེ་འདྲའི་ཡར་རྒྱས་འགྲོ་སྟངས་དེ་འདྲའི་སྒང་ནས་འགྲོ་བ་རེད་ད། ཆོས་ལུགས་མ་བརྟེན་བཟང་སྤྱོད་ཟེར་དུས་རྫིག་པོ་བཤད་ན་མ་བཤད་ན། ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཀྱི་སྒྲོམ་གཞི་ཁོ་རང་བཤད་ཡོང་དུས། ཆོས་ལུགས་མ་བརྟེན་བཟང་སྤྱོད་དེ་སྟེང་ནས་མར་ཡོང་བ་མ་ཡིན་པ་འོག་ནས་ཡར་ཡོང་བ་ཟེར་དགོས་རེད། འོག་ནས་ཡར་ཡོང་བ་ཟེར་དུས། སྟེང་ནས་མར་ཟེར་དུས་འདི་སངས་རྒྱས་ཀྱི་གསུང་རེད། ང་ཚོ་བྱེད་དགོས་རེད། ཨ་ནི་གོཌ་གི་འདོད་པ་རེད། ང་ཚོ་བྱེད་དགོས་རེད་ཟེར་དེ་འདྲས་མིན་པ་བྱས། ད་ལྟ་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་དུས་འོག་ནས་ཡར། From the ground up. འོག་ནས་ཡར་ཟེར་དུས་ད་ང་རང་གཉིས་ཐུག་པའི་སྐབས་ལ་ངས་ཀྱི་འཛུམ་འདྲ་ཅིག་སྟོན་ཁ་ཅིག་ཁྱེད་རང་འཛུམ་འདྲ་ཅིག་སྟོན་ན་ཡག་ག་འདུག་ཡང་མིན་ན་ངས་དངུལ་སྟོན། ཁྱེད་རང་གིས་དངུལ་སྟོན། མདུང་འདྲ་བོ་ཅིག་ག་རེ་ཡག་ག་འདུག་ཟེར་ལབ་ན། དེ་ཏོག་ཙམ་འཛུམ་ཤིག་ཤིག་བྱས་བྱས་ན་ཡག་ག་འདུག་བ་ལབ་ཀྱི་རེད་བ། འོ་དེའི་གཞིར་བཞག་ནས་ཨ་ནི་བཟང་སྤྱོད་བཟོས་ཟེར་དགོས་རེད་ད། ག་དུས་ཡིན་ན་གཅིག་གཅིག་ལ་རྒྱག་རེས་བརྒྱབ་བསྡད་ན་ཡག་ག་འདུག་རོགས་རམ་བྱས་ན་ཡག་ག་འདུག་རེད་བ། ད་རྒྱག་རེས་ར་ཅིག་བརྒྱབ་མ་དགའ་བྱས་བསྡད་ན་ཚོགས་པ་གཅིག་ནང་ལ་ལས་ཀ་ནི་བྱེད་དགོས་རེད། དཔེ་དཀའ་ལས་ཁག་པོ་རེད་བ། མི་དེ་མཐོང་ཡོང་དུས་མ་སྐྱིད་པ་ཡོང་གི་རེད་བ། འོ་དེ་ལས་དེ་ཏོག་ཙམ་བཟོད་པ་སྒོམ་བྱས་བཞག་ན་གང་ཚང་གང་ཚང་ནི་ཁོ་འཆམ་པོ་འདྲ་བོ་ཆགས་འགྲོ་རེད། ཡག་པོ་ཡོང་གི་རེད་བ། ལས་སླ་ཡོང་གི་རེད་བ། འོ་དེ་ཟེར་དགོས་རེད། མཁྱེན་སོང་ང་། འོ་འདུག་སེ་རེད། ད་བྱས་ཙང་ད་ད་ལྟ་ཆོས་ལུགས་མ་བརྟེན་བཟང་སྤྱོད་ཀྱི་ད་སྤྱིར་བཏང་ཁྱེད་རང་ཚོ་མང་པོ་མཁྱེན་དང་མཁྱེན་ཚར་ཡོད་རེད་དེ། མ་གཞི་དོན་གྱི་དྲི་བ་དྲིས་ལན་གང་མང་ཙམ་བྱས་ན་ཡག་གི་རེད་བ། བྱས་ཙང་བོད་པའི་སྤྱི་ཚོགས་ནང་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་དགོས་ཀྱི་རེད་པས་ཟེར་ཏེ་སྐད་ཆ་དེ་ད་ལྟ་ཡང་དེ་འདྲ་བསླངས་བསྡད་ཀྱི་འདུག་བ། ད་འདི་ལ་ཁྱེད་རང་ཚོ་འདི་ཤེས་དཔེ་གལ་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་བསླབ་དགོས་རེད་ཟེར་དེ། གཙོ་བོ་བོད་པ་ལ་དམིགས་ནས་གསུང་གི་མ་རེད་དེ། འཛམ་བུ་གླིང་སྤྱི་ལ། འཛམ་བུ་གླིང་སྤྱི་ལ་ག་རེ་བྱས་ནས་གསུང་གི་ཡོད་རེད་ཟེར་ན། འཛམ་བུ་གླིང་གི་ནང་ལོགས་ལ་ད་ད་ལྟ་མི་ཐེར་འབུམ་8་ཡོད་རེད་བ། 8 billion human population. ཐེར་འབུམ་8་ཀྱི་ནང་ལོགས་ནས་ཆོས་ཁས་ལེན་མཁན་གྱི་སྡེ་ཚན་གཅིག་ཆོས་ཁས་མི་ལེན་མཁན་སྡེ་ཚན་གཅིག་ཆོས་ལ་ངོ་ལོག་རྒྱབ་མཁན་གྱི་སྡེ་ཚན་གཅིག་སྡེ་ཚན་གསུམ་ཡོད་རེད། གསུམ་ཡོད་རེད་དེ། ཆོས་ཁས་མི་ལེན་མཁན་དང་ཆོས་ལ་ངོ་ལོག་རྒྱབ་མཁན་ཡིན་ན་ཡང་ཡ་རབས་སྤྱོད་བཟང་དགོས་ཀྱི་འདུག་ད་དེ་རེད་སྐུ་མདུན་དགོངས་ཡས་དེ། རེད་བ། ཆོས་ཁས་ལེན་མི་ལེན་ཆོས་ཁས་མི་ལེན་མཁན་དང་ཆོས་ལ་ངོ་ལོག་རྒྱབ་མཁན་ཅིག་ཡིན་ན་སྤུ་གུ་དེ་ཚོ་ཇག་པ་རྒྱབ་ཤོག་རྐུ་མ་རྒྱབ་ཤོག་མི་བསད་ཤོག་ཟེར་ལབ་གི་མ་རེད་བ་མི། ཡ་རབས་བཟང་སྤྱོད་ཅིག་དགོས་ཀྱི་འདུག་བ། བྱམས་པ་དང་བརྩེ་བ་ཟེར་དེ་དགོས་ཀྱི་འདུག་བ། ཆོས་ཀྱི་སྐད་ཆ་གང་རེད་མི་འདུག་བ། འོ་བྱས་ཙང་ཆོས་ཁས་ལེན་མཁན་མི་ལེན་མཁན་ཆོས་ལ་ངོ་ལོག་རྒྱབ་མཁན་ཚང་མ་ལ་ཁྱབ་ཐུབ་མཁན་གྱི་བྱམས་བརྩེ་དང་ཡ་རབས་སྤྱོད་བཟང་ད་དུས་ཚོད་བསླབ་དགོས་ཀྱི་འདུག་ད་ཆོས་ལུགས་མ་བསྟེན་བཟང་སྤྱོད་འདི་རེད། ཚང་མ་ལ་ཁྱབ་ཐུབ་མཁན་ཅིག་ད་དེ་སྤྱི་ལ་གསུངས་པ་རེད་དེ། ང་ཚོ་ཆོས་ཁས་ལེན་མཁན་མ་ལེན་མཁན་ཚང་མ་ལ་ཁྱབ་པ་ཟེར་ལབ་ཡོང་དུས་ང་ཚོ་ཆོས་ལ་ཁས་ལེན་མཁན་ལ་ཁོ་ཁྱབ་ཀྱི་རེད་བ། ང་ཚོ་གིས་བྱེད་དགོས་ཀྱི་ཡོད་རེད། ང་ཚོ་གིས་བྱེད་དགོས། ད་ཁ་ཤས་ཀྱིས་ང་ཚོ་ཆོས་ཁས་ལེན་གྱི་ཡོད་རེད་དེ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ལབ་ཀྱི་འདུག་བ། ང་ཚོ་དགོས་ཡོད་མ་རེད་ཟེར་དེ་སྐད་ཆ་འདི་ཞེ་དྲག་ཆོ་མེད་ཀྱང་སྐད་ཆ་རེད། འདི་ཅི་མེད་པ་ཨོ་ལེ་འདས། དཔེར་ན་ང་ཆོས་ཁས་ལེན་གྱི་མེད། ཨང་རྩིས་སྦྱང་གི་མེད་ཟེར་ན་ག་འདྲས་འདུག་ཨང་རྩིས་ཆོས་མ་རེད་བ། བྱས་ཙང་ང་སྦྱང་གི་མེད་ཟེར་ན་ཆོས་ཟེར་མཁན་མི་འདུག་བ་དེ། ཁོ་སོ་སོ་ལ་ཕན་གྱི་ཡོད་ན། ཁོ་ཆོས་ཟེར་དངོས་སུ་ལབ་ཀྱི་ཡོད་ན་འདྲ་མེད་ན་འདྲ། འདི་སྦྱང་དགོས་རེད་བ། ད་ལྟ་ལྷག་པར་དུ་ཆོས་ལུགས་ལ་མ་བརྟེན་པའི་ནང་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ནང་ལ་ལབ་བཞག་བཟང་སྤྱོད་དེ་ཚོ་ཚང་མ་ང་ཚོ་ནང་ཆོས་ནང་ལ་ཡིན་ན་ནང་ཆོས་ནང་ལ་ཆ་ཚང་ཡོང་ཐུབ་ཀྱི་རེད། གཞན་ལ་རོགས་པ་བྱེད་དགོས་རེད། ཁོང་ཁྲོ་ལངས་རྒྱུ་ཡོད་མ་རེད། བྱམས་བརྩེ་བྱེད་དགོས་རེད་ཟེར་དུས་ཚང་མ་ནང་ཆོས་ནང་ལ་སླེབས་ཀྱི་འདུག་བ། རེད་བ། ད་དེ་འདྲ་ཡིན་དུས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་ག་རེ་ཟེར་དགོས། གོ་བ་དེ་ག་རེ་ཟེར་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་ཆོས་ཁས་ལེན་མཁན་མ་ལེན་མཁན་ཆོས་ལ་ངོ་ལོག་རྒྱབ་མཁན་ཚང་མ་ལ་ཁྱབ་ཐུབ་མཁན་གྱི་བཟང་སྤྱོད་ཅིག་བསླབ་དགོས་ཀྱི་ཡོད་ན། དེ་འདྲའི་བཟང་སྤྱོད་བསླབ་ཡས་ཀྱི་བརྗོད་བྱ་དེ་ཆོས་ལུགས་གཅིག་ནས་ལེན་ན་འགྲིག་རེད་པས། འོ་དེ་འགྲིག་གི་མ་རེད་ཟེར་བ་འདི་ཟེར་བ་རེད། ཆོས་ལུགས་ལ་མ་བརྟེན་པ་ཟེར་དུས་ཆོས་ལུགས་གཅིག་ལ་བརྟེན་ནས་ཨ་ནི་ཚང་མ་ལ་ཁྱབ་ཡས་ཀྱི་བཟང་སྤྱོད་ཅིག་བསླབ་ཀྱི་ཡིན་ཟེར་ན། ད་དེ་འགྲིག་གི་མ་རེད་ཟེར། དཔེར་ན་ཡེ་ཤུ་གི་གོཌ་དང་འདི་ཚོ་འཁྱེར་ཡོང་ནས་ཨ་ནི་གོཌ་ཁས་མི་ལེན་མཁན་དང་། ནང་པའི་གི་སྐྱེ་བ་སྔ་ཕྱི་ཁས་ལེན་གྱི་རེད། གཞན་དག་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན་ལ་དེ་འདྲ་འཁྱེར་ཡོང་ནས་བསླབ་ཀྱི་ཡིན་ཟེར་ན་ད་དེ་ཁྱབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་ཆོས་ལུགས་གཅིག་ལ་བརྟེན་ནས་བཟོ་རྒྱུ་ཡོད་མ་རེད། དེ་ཟེར་གྱི་ཡོད་རེད་མ་གཏོགས་ཀྱི། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དུས་ཆོས་ལུགས་ནང་ལ་ཡོད་ཀྱོག་དེ་གཅིག་ག་ལེན་ཆོག་གི་མ་རེད་ཟེར་དེ་རྩ་ནས་ལབ་ཀྱི་ཡོད་མ་རེད། དེ་ལབ་ཤེས་ཀྱི་ཁོ་རང་མ་རེད། བྱམས་པ་དང་སྙིང་རྗེ་དེ་ཚོ་ཆོས་ནང་ཡོད་ཡོད་པ་རེད་བ། དེ་ཟེར་དགོས་མ་རེད། ག་རེ་ཟེར་དགོས་རེད་ཟེར་ན། ཁོ་ཚང་མ་ལ་ད་གིན་ཚང་མ་ལ་ཁྱབ་ཐུབ་པའི་སྐད་ཆ་ཅིག་ཡོད་བ། ཚང་མ་ལ་ཁྱབ་ཐུབ་ཀྱི་ཡོད་ན། ཚང་མ་ལ་ཁྱབ་ཐུབ་པའི་གི་ཁྱད་ཆོས་ཟེར་ན་རེད། ཡོན་ཏན་ཟེར་གྱི་དེ་ག་ནས་ལེན་ན་འགྲིག་གི་རེད། ཆོས་ལུགས་ལ་མ་བརྟེན་པའི་གི་བསམ་བློ་བཏང་ནས་ཡ་རབས་སྤྱོད་བཟང་ཐོག་ནས་ལེན་ན་འགྲིག་གི་རེད། ནང་ཆོས་ནས་ལེན་ན་འགྲིག་གི་རེད། ཡེ་ཤུ་ནས་ལེན་ན་ག་ནས་ལེན་ན་འགྲིག་གི་རེད། ཡུ་ནི་ཝར་སལ་མེ་སེ་ཇི་ཅིག་ཡོད་རེད་བ། འདི་ཆོས་ལུགས་གཅིག་ལ་བརྟེན་ནས་བཟོས་པ་མ་ཡིན་པ་བྱས། མཁྱེན་སོང་ང་། འདི་ཟེར་དགོས་རེད། ཡེ་ཤུ་ནང་ལ་ཡིན་ན་ཕན་ཚུན་རྦད་དེ་འཆམ་པོ་བྱེད་དགོས་རེད་ཟེར་འདི་ཚོ་ཡོད་རེད། ནང་ཆོས་ནང་ལ་བྱམས་སྙིང་རྗེ་འདི་ཚོ་ཚང་མ་ལ་ཁྱབ་ཐུབ་ཀྱི་ཡིན་ཙང་འདི་ལེན་དགོས་རེད། དེ་ཟེར་དུས་ཨ་ནི་ག་རེ་ཟེར་དགོས་རེད་དེ། ཆོས་དང་རྩ་ནས་འབྲེལ་བ་བྱེད་ཆོག་གི་མ་རེད་ཟེར་རེད་བ་དང་། དེ་འདྲ་རྩ་ནས་ཟེར་དགོས་མ་རེད་ད། ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ད་ལྟ་ཀུན་ཁྱབ་ལ་བསླབ་བསྡད་ཡས་དེ། ཚེ་གཅིག་གི་མི་ཚེ་འདི་གཅིག་པུ་དོན་དག་རེད། སྐྱེ་བ་ཕྱི་མའི་སྐད་ཆ་བཤད་དགོས་མ་རེད་དེ། བྱེད་དུས་ད་ང་ཚོ་ལ་དགོས་ཀྱི་འདུག་གས་ཟེར་ན། ང་ཚོ་སྐྱེ་བ་ཕྱི་མ་ཁས་ལེན་གྱི་ཡོད་རེད་དེ། ཡིན་ན་མི་ཚེ་འདི་ལ་ཡང་བདེ་སྐྱིད་དགོས་ཀྱི་འདུག་བ། དགོས་ཀྱི་ཡོད་དུས་ཆོས་ལུགས་མ་བརྟེན་བཟང་སྤྱོད་ནས་ལེན་ཆོག་གི་རེད། ནང་ཆོས་ནས་ལེན་ཆོག་གི་རེད། ད་ང་ཚོ་བྱུང་བྱུང་བྱུང་ན། ང་རང་ཚོ་ནང་པ་ཚོའི་ནང་ལོགས་སྤྱི་ཚོགས་ནང་ལ་བསླབ་དུས་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་ག་ལབ་ཀྱི་ཡོད་ན་མེད་ན་ནས། དེ་ནས་བསླབ་ཡོང་དུས། ང་ཚོའི་ནང་ལོགས་ལ་ཟེར་དགོས་ད། བོད་པ་རང་གི་ནང་ལོགས་བསླབ་དུས་ཆོས་ལུགས་མ་བརྟེན་བཟང་སྤྱོད་བསླབ་དུས་དེ་ནང་ནས་ནང་ཆོས་ཀྱི་ལེགས་ཆ་ག་ཚོད་ལེན་ན་བསླབ་ན་འགྲིག་གི་ཡོད་རེད། བསླབ་ས་དེ་ནང་པ་རེད་བ། ང་རང་ཚོ་བོད་པ་རང་ཡིན་ཙང་དེ་ལེན་ན་ཡག་པོ་ཡོད་རེད། དེའི་སྒང་ལ་སྣོན་པ་ག་རེ་རྒྱབ་དགོས་རེད་ཟེར་ན། ཆོས་ལུགས་མ་བརྟེན་བཟང་སྤྱོད་ནང་ལ་ཚན་རིག་གི་རྙེད་དོན་ཟེར་ར་བོ། དཔང་རྟགས་ཟེར་ར་བོ། ཨེ་བི་ཌེན་སི་བེ་སི་ཟེར་ར་བོ་དེ་ཚོ་ལེན། ཆོས་ལུགས་མ་བརྟེན་པའི་བཟང་སྤྱོད་བསླབ་པའི་སྐབས་ཙམ་མ་ཡིན་པར་ད་རྒན་ལགས་ཚོ་གིས་ནང་ཆོས་ཁྲིད་པའི་སྐབས་ལ་ཡང་ནང་ཆོས་དེ་ཁྲག་འདྲ་བཞག་མདོག་མདོག་བཤད་མཁན་མང་པོ་ཡོད་རེད་བ། དེ་འདྲ་ཡིན་དུས་ད་ནང་ཆོས་བསླབ་ཡོང་དུས་ཡང་ད་ལྟ་ཆོས་ལུགས་མ་བརྟེན་བཟང་སྤྱོད་ནས་དཔེ་ག་རེ་བཞག་གི་འདུག་ཚན་རིག་པའི་རྙེད་དོན་ག་རེ་འགྲེལ་བཤད་རྒྱག་འདུག་ཚུར་ཚུར་ལེན། ནང་ཆོས་གོ་བདེ་པོ་བཟོས་ནས་བསླབ་ཡས་འདི་ཚོ་ད་ང་ཚོ་དཔེ་གལ་ཆེན་པོ་རེད། བྱས་ཙང་ཕར་ལེན་ཡས་ཡོད་རེད། ཚུར་ལེན་ཡས་ཡོད་རེད། འདུག་འགྲོ་མ་གཏོགས་ཀྱི་ང་ཚོ་འདི་ས་མཚམས་འདྲ་པོ་ཅིག་བཅད་ནས་ཕར་ཚུར་འགྲོ་མི་ཆོག་པ་དེ་འདྲ་རྩ་ནས་མ་རེད་ད། དེ་ང་ཚོ་ཡག་པོ་ཤེས་ཡས་དཔེ་གལ་ཆེན་པོ་རེད། དེ་གནད་འགག་ཅིག་འདུག་བ། ད་གར་དུ་གཞན་པ། དེ་ནས་ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ད་ལྟ་སྐུ་མདུན་གྱིས་གསུངས་དེ་དེ་གནད་འགག་ཆེ་ཅིག་ག་རེ་ཟེར་ན། ཚེ་འདི་གཅིག་པུ་གི་དོན་དག་ཡིན་ན་ཡང་། ཚེ་འདི་གཅིག་པུ་གི་དོན་དག་ཡིན་ན་ཡང་། ད་ལྟ་ང་ཚོ་འཛམ་བུ་གླིང་གི་སྤྱི་ཚོགས་འདི་གི་ཚེ་འདི་གཅིག་པུའི་དོན་དག་སྒྲུབ་སྟངས་དེ་ག་འདྲས་འདུག་གི་འདུག་ཟེར་ན། དངུལ་རྩ་དོན་དུ་གཉེར་ནས། དཔལ་འབྱོར་དང་ད་སའེན་སི་དང་ཊེག་ནོ་ལོ་ཇི་དང་རྒྱུ་དངོས་པོ་དང་དེ་འདྲས་རྐྱང་རྐྱང་གཅིག་གི་ཐོག་ནས་བདེ་སྐྱིད་སྒྲུབ་ཡས་ཅིག་ང་ཚོ་འདི་འགྲིག་འདུག་རྒན་འགྲིག་འདུག་འདི་འགྲིག་འདུག་རྒན་བཞུགས་ཤིག་རྒན་འགྲིག་འདུག་དོན་དུ་གཉེར་གྱི་ཡོད་རེད་བ། ཕྱི་དངོས་གཙོ་རྐྱང་རྐྱང་ཅིག་དོན་དུ་གཉེར་ནས་རྒྱུག་བསྡད་ཀྱི་འདུག་བ། འོ་དེ་ད་ཚེ་འདི་གཅིག་པུ་ཡིན་ན་དེ་བདེ་སྐྱིད་ཡོང་གི་མ་རེད། དེ་རྐྱང་རྐྱང་བྱས་ན་ད་ནང་གི་སེམས་ཀྱི་ལྟ་སྟངས་ཀྱི་འགྱུར་བ་བཏང་བའི་ཐོག་ནས་ཨེ་ནི་ད་ལྟ་རེ་ཟི་ལེན་སི་ཟེར་རེད་བ། ད་མང་པོ་ཅིག་ལབ་ཀྱི་འདུག་བ། འོ་དེ་ཚོ་དགོས་རེད། ད་སྐུ་མདུན་དགོངས་པ་དེ་རེད། དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་མང་ཆེ་ཅིག་གིས་ངས་དེ་དེང་སང་དྲི་བ་མང་པོ་བཏང་གི་ཡོད། ད་ཁ་སང་ཉི་མ་གཉིས་གསུམ་ནང་ལོགས་ལ་ངས་དྲི་བ་མང་པོ་ཐུག་མཁན་མང་པོ་སླེབས་སོང་། གཅིག་ད་ལྟ་ཧར་ཝར་ཡུ་ནི་ཝར་སི་ཊི་ནས་ཁོང་ཚོ་མི་40་ཡས་མས་ཅིག་སླེབས་སོང་ང་། དེ་ལ་གཅིག་བཤད་རོགས་ཟེར་དུས་བཤད། ད་མདང་དགོང་རང་རེད། མདང་དགོང་རང་ད་ལྟ་སའུ་ཏི་ཨ་ར་བི་ཡ་ད་ལྟ་མི་ཌལ་ཨིསྟ་འདུག་བ། དེ་བ་ནས་ཡང་མི་25 26 ཅིག་སླེབས་སོང་། ད་དེ་འདྲའི་བཟོ་འདྲ་མང་པོ་ཡོང་བསྡད་ཀྱི་འདུག་དེ་ནས་སོག་པོ་ཁོང་ཚོ་80་ཆ་གྲངས་ཅིག་སླེབས་སོང་། དེ་ཚང་མ་ལ་ངས་དེ་སྐད་ཆ་དེ་ཚོ་ཡག་པོ་བྱས་ནས་བཤད་བསྡད་ཀྱི་ཡོད། ག་རེ་ཟེར་ན་ང་ཚོ་གཅིག་གི་ངས་འདི་ད་ཁྱེད་རང་ཚོ་ངས་ཀྱི་ཁ་ཤས་ཁ་ཤས་ངས་ཀྱི་དེ་འདྲ་བཤད་བཞག་རྒྱུ་དེ་འདྲ་ཉན་ཡོད་ན་ཁོ་གསལ་པོ་ཆགས་ཀྱི་ཡོད་རེད། ངས་ཁོང་ཚོ་ཚང་མ་ལ་ག་རེ་དྲིས་ཡིན་ཟེར་ན་ཁོང་ཚང་མ་སློབ་སྦྱོང་ཡོད་མཁན་མཐོན་པོ་རྐྱང་རྐྱང་རེད། ཡིན་ན་ངས་སྐད་ཆ་ཁོང་ཚོ་སེམས་ལ་ཟུག་ཡས་དོན་དག་ག་རེ་ལབ་ཀྱི་ག་རེ་དྲི་བ་དྲི་གི་ཡོད་ཟེར་ན། ད་སྔོན་ལ་ང་གཏམ་བཤད་བྱེད་ཡས་མེད། སྔོན་ལ་དྲི་བ་དྲི་ཡས་ཡིན་ཁྱེད་རང་ཚོ་ལ། དྲི་བ་ག་རེ་ཡིན་ཟེར་ན་ཁྱེད་རང་ཚོ་ཚང་མ་བདེ་སྐྱིད་དགོས་ཀྱི་འདུག་གས། ད་ཁྱེད་རང་ཚོ་ངས་འདི་སྔོན་མ་གོ་མཁན་ཁ་ཤས་ཁ་ཤས་བྱུང་ཡོད། བདེ་སྐྱིད་དགོས་ཀྱི་འདུག་གས་དེ་དྲི་གི་ཡོད། དེ་གནད་འགག་དཔེ་ཆེན་པོ་མཐོང་གི་འདུག་ང་རང་། སོ་སོ་ཚོ་ག་དུས་ཡིན་ན་དྲི་དགོས་རེད། ང་བདེ་སྐྱིད་དགོས་ཀྱི་འདུག་གས། ད་འདུག་སེ་ལྷོད་ལྷོད་ཅིག་བསྡད་ནས་དྲིས་ཡོང་དུས་བདེ་སྐྱིད་དགོས་ཀྱི་འདུག་དགོས་ཀྱི་འདུག་གས་ཟེར་ན་དགོས་ཀྱི་འདུག་ལབ་ཀྱི་འདུག་བ་ཚང་མ། དགོས་འདུག་དགོས་འདུག་ཟེར་རོ། ད་འདི་རྗེས་མ་ལ་ད་ཀྱག་ཀྱག་ཟེར་རོ་རྙེད་དགོས་བཟོ་འདྲ་ཞིག་རེད། ད་བདེ་སྐྱིད་དགོས་ཡོད་ན་དེ་ཡག་པོ་ཞེ་དྲག་རེད། ང་ད་ག་རང་དྲན་སོང་། ཡིན་ན་བདེ་སྐྱིད་ཉི་མ་ག་ཚོད་དགོས་ཟེར་ལབ་ཀྱི་ཡོད། ཨ་ནི་འགའ་ཤས་ཀྱིས་ལན་རྒྱག་མི་འདུག་གད་མོ་བགད་ཀྱི་འདུག་མང་པོ་ཅིག་གིས་བདེ་སྐྱིད་ད་ག་ཚོད་ཐུབ་ཐུབ་ཟེར་འདུག་ད་ག་ཚོད་རྒྱུན་རིང་རིང་ཟེར་འདུག་འོ་དེ་དེ་རེད་དེ། བདེ་སྐྱིད་དགོས་ཀྱི་ཡོད་རེད། བདེ་སྐྱིད་རྒྱུན་རིང་པོ་དགོས་ཀྱི་ཡོད་རེད། ཉི་མ་ཁ་ཤས་དོན་དག་མ་རེད་བ། ད་འདི་ང་ཚོས་ཅིག་ཅིག་གི་ཆོས་དང་འདི་འདྲ་སྦྱངས་ནས་ལབ་བཞག་ཆོག་ཟེར་མཁན་མ་རེད། ང་ཚོ་བསམ་བློ་མ་བཏང་རེད་མ་གཏོགས་བསམ་བློ་ཡག་པོ་བཏང་ན་བདེ་སྐྱིད་དགོས་ཀྱི་ཡོད་རེད། བདེ་སྐྱིད་རྒྱུན་རིང་པོ་དགོས་ཀྱི་ཡོད་རེད། དེ་དྲི་བ་ངས་བཏང་དགོས་རྒྱུ་མཚན་ག་རེ་ཟེར་ན། བདེ་སྐྱིད་དགོས་ཀྱི་ཡོད་རེད། བདེ་སྐྱིད་རྒྱུན་རིང་པོ་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ནམ་རྒྱུན་ང་ཚོས་ཉིན་རེ་ཉིན་རེ་མི་ཚེ་སྐྱེལ་བའི་སྐབས་ལ་བདེ་སྐྱིད་དགོས་ཀྱི་ཡོད་པ་དང་བདེ་སྐྱིད་རྒྱུན་རིང་པོ། བདེ་སྐྱིད་དང་བདེ་སྐྱིད་རྒྱུན་རིང་པོ་དགོས་ཀྱི་མེད་པ་འདྲ་བོ་ལས་ཀ་བྱེད་དགོས་རེད། དེ་ཡིན་ཙང་སོ་སོ་སོ་བསམ་བློ་བཏང་ནས་བདེ་སྐྱིད་དགོས་ཀྱི་ཡོད། བདེ་སྐྱིད་རྒྱུན་རིང་པོ་དགོས་ཀྱི་ཡོད་ཟེར་དེ་དང་པོ་གསལ་པོ་བཟོ་དགོས་རེད། ད་དགོས་མེད་ཟེར་ན་ཁག་ཁག་རེད་ད། ཁ་ཤས་ཀྱིས་སྦོ་ཤེ་ཤེ་ནས་ལབ་ཀྱི་དང་། खाओ पियो मौज उड़ाओ, चार दिन की ज़िंदगी है ལབ་ཀྱི་རེད་བ། ལབ་ཀྱི་དེ་འདྲ་ཡོད་རེད་བ། ད་སྦོ་ཤེ་ཤེ་ནས། ད་སྐྱེ་བ་ཕྱི་མ་སུས་མཐོང་ཡོད་རེད་ཟེར་བ་དེ་ན་ཚ་མེད་པའི་སྐབས་ཀྱི་སྐད་ཆ་རེད། ཏོག་ཙམ་ན་ཡོང་དུས་ནི་འདྲ་མི་འདྲ་བྱས་ཡོད། ད་དེ་རེད། དེ་འདྲ་ཡིན། དེ་འདྲ་ཡིན་དུས་ད་དྲི་བ་དེ་བར་སླེབས་ཚར་བ་དེ་ལ་དེ་ད་ལྟ་ལན་མ་བྱུང་ན་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་བསམ་བློ་བཏང་ཨ། ད་བདེ་སྐྱིད་རྒྱུན་རིང་པོ་དགོས་ཡོད་ན་ད་དགོས་ཀྱི་འདུག་ཟེར་རྐྱང་རྐྱང་ལབ་ན་འགྲིག་གི་མ་རེད་བ། བདེ་སྐྱིད་རྒྱུན་རིང་པོ་ཡོང་ཡས་ལ་ག་ནས་ཡོང་གི་འདུག་དེ་རྩད་ཆོད་དགོས་རེད་བ། བྱས་ཙང་བདེ་སྐྱིད་རྒྱུན་རིང་པོ་དགོས་ཀྱི་ཡོད་ན་དེ་ཡག་པོ་རེད། དེ་good news རེད་ཟེར་བ་རེད་ངས། ནང་ཆོས་ནང་ནས་བཤད་པ་ཡིན་ན་བདེ་སྐྱིད་རྒྱུན་རིང་པོ་རང་བཞིན་ལྷན་སྐྱེས་ཀྱི་བསམ་བློའི་ནང་ལོགས་ལ་བདེ་སྐྱིད་རྒྱུན་རིང་པོ་འདོད་པ་འདི་ག་རེ་བསྟན་གྱི་ཡོད་ཟེར་ན། ཁྱོད་རང་གིས་འབད་བརྩོན་བྱས་པ་ཡིན་ན་བདེ་སྐྱིད་གཏན་འཇགས་ཀྱི་ཐོབ་ཡས་ཡོད་པ་བསྟན་གྱི་ཡོད། ང་ཚོ་སངས་རྒྱས་ཀྱི་རིགས་སུ་སྐྱེ་གི་ཡོད་པ་བསྟན་གྱི་ཡོད་པ། ད་ཡིན་ན་ང་ཚོ་དེ་དོ་སྣང་མ་བྱས་ཀྱི་ཁ་བཙུམ་ཁ་བཙུམ་ཟེར་གཡུག་བཞག་རོགས། དེ་ནས་ངེས་ཡོད་མ་རེད་པ། བྱས་ཙང་ད་ག་རེ་ལབ་དགོས་ཟེར་ན། བདེ་སྐྱིད་རྒྱུན་རིང་པོ་དགོས་ཀྱི་ཡོད་ན་བདེ་སྐྱིད་རྒྱུན་རིང་པོ་དེ་ཡོང་ས་གཙོ་བོ་ག་ནས་ཡོང་གི་འདུག་ལྟ་བ་ད། བདེ་སྐྱིད་རྒྱུན་རིང་པོ་དགོས་ཟེར་ལབ་ཚར་བ། དེ་ཡོང་ཁུངས་གཙོ་བོ་དེ། གཙོ་བོ་ལབ་དགོས་དེ་ག་རེ་ཟེར་ན། ཙག་གི་ཙིག་གི་དེ་འདྲའི་ད་ཏོག་ཙམ་ཏོག་ཙམ་ཕར་ཚུར་ཟེར་ནས་ཡོང་གི་རེད་བ། ཆང་ཆུང་དེ་འདྲ་དེ་ཡོང་གི་རེད་བ། བདེ་སྐྱིད་རྒྱུན་རིང་པོ་དེ་གཙོ་བོ་ག་ནས་ཡོང་ས་རེད་ལབ་ན་ག་ནས་ཡིན་ས་རེད།